རྣམ་པ་ཚོ་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2151རབ་གནས་ཤིང་འབྲུག་ལོའི་བོད་ཟླ་དྲུག་པ་ཕྱི་མ་ཆུ་སྟོད་ཟླ་བའི་ཚེས་པ་18དང་། ཕྱི་ལོ་2024ལོའི་ཟླ་བ་8པའི་ཚེས་22རེས་གཟའ་ཕུར་བུ་རེད། རེས་གཟའ་ཕུར་བུའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པ་ལྕམ་སྐུ་ཨ་ཛི་ར་ཛི་ཡ་མཆོག་གིས་འཚམས་ཞུས་མཇལ་བཅར་ཞུས་པའི་སྐོར་དང་། ཨོ་སི་ཀྲེ་ལི་ཡའི་གྲོས་ཚོགས་འཐུས་མི་ལྕམ་སྐུ་ཌེ་བོ་ར་ཨོ་ནེལ་མཆོག་གིས་ཨོ་གླིང་གྲོས་ཚོགས་སུ་བོད་མི་མང་སྤྱི་འཐུས་རྣམ་པར་ཕེབས་བསུའི་གསུང་བཤད་གནང་བའི་སྐོར། མོན་གྷོ་འདོད་རྒུ་གླིང་དུ་ས་གནས་འཐུས་ཚོགས་ཚགས་ཚུད་དང་སྲ་བརྟན་སླད་ལས་དོན་བྱེད་ཕྱོགས་ཀྱི་ཟབ་སྦྱོང་དབུ་འཛུགས་གནང་བའི་སྐོར། སྐུ་ཚབ་དོན་གཅོད་འཇིགས་མེད་ཚེ་རིང་ལགས་ཀྱི་སྣེ་ཁྲིད་འོག་བློ་གསལ་གླིང་གི་དགེ་བཤེས་ལྔ་ནས་ལྷོ་ཨ་རི་ཁུལ་དུ་བོད་བརྒྱུད་ནང་བསྟན་གྱི་ཐུན་མོང་མ་ཡིན་པའི་རིག་གཞུང་སྒྱུ་རྩལ་འགྲེམས་སྟོན་གནང་བཞིན་པའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པ་ལྕམ་སྐུ་ཨ་ཛི་ར་ཛི་ཡ་མཆོག་གིས་འཚམས་ཞུས་མཇལ་བཅར་ཞུས་འདུག་དེ་ཡང་ཁ་སང་ཕྱི་ཚེས་21རེས་གཟའ་ལྷག་པའི་ཉིན་ཨ་རིའི་ནིའུ་ཡོག་གྲོང་ཁྱེར་དུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པ་ལྕམ་སྐུ་ཨ་ཛི་ར་ཛི་ཡ་མཆོག་གིས་གཙོས་པའི་ཨ་རིའི་སྲིད་འཛིན་གྱི་དམིགས་བསལ་ཕྱག་རོགས་དང་རྒྱལ་ཁབ་བདེ་འཇགས་ལྷན་ཚོགས་ཀྱི་མང་གཙོ་དང་འགྲོ་བ་མིའི་ཐོབ་ཐང་གི་འགན་འཛིན་བགྲེས་པ་ལྕམ་སྐུ་ཀེ་ལི་ར་ཛོག་ལགས་རྣམ་གཉིས་ནས་འཚམས་ཞུས་མཇལ་བཅར་ཞུས་འདུག་མཇལ་ཁའི་སྐབས་སུ་ལྕམ་སྐུ་ཨ་ཛི་ར་ཛི་ཡ་མཆོག་གི་བརྒྱུད་ཨ་རིའི་སྲིད་འཛིན་སྐུ་ཞབས་ཇོ་བྷའི་ཌེན་མཆོག་གིས་མགོན་པོ་གང་ཉིད་ལ་འཚམས་འདྲི་དང་སྦྲགས། སྐུའི་འཕྲོད་བཞེས་དྭངས་སྐྱེད་གང་མྱུར་ཡོང་བའི་སྨོན་འདུན་ཞུས་པ་མ་ཟད། ཨ་རི་གཞུང་ངོས་ནས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་དང་། བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་སྐད་ཡིག་མི་ཉམས་རྒྱུན་འཛིན་ཐད་མུ་མཐུད་རྒྱབ་སྐྱོར་གནང་རྒྱུ་ཡིན་ཞེས་གསུངས་འདུག་གཞན་ཡང་མཇལ་ཁའི་སྐབས་སུ་ལྕམ་སྐུ་ཨ་ཛི་ར་ཛི་ཡ་མཆོག་གིས་བོད་མིའི་རིག་གཞུང་སྲུང་སྐྱོབ་དང་། ཨ་རི་གཞུང་ནས་རྒྱ་ནག་གཞུང་གིས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བཞིན་པ་དེ་དག་འགོག་ཐབས་དང་། བོད་རྒྱ་འབྲེལ་མོལ་བསྐྱར་མཐུད་ཡོང་བར་རྒྱབ་སྐྱོར་སོགས་ཀྱི་ཐད་ལ་བཀའ་བསྡུར་དང་ལྷང་ངེར་མགྲོན་འབོད་ཞུས་ཡོད་པ་རེད་འདུག་གཞི་རྩའི་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་ད་རིང་ཕྱི་ཚེས་22ཨ་རི་ནང་གི་སྔ་དྲོ་ཆུ་ཚོད་9པ་དང་། རྒྱ་གར་ནང་གི་དགོང་དྲོ་ཆུ་ཚོད་6དང་ཕྱེད་ཀ་ཙམ་ལ་བྱང་ཨ་རི་བོད་རིགས་ཡོངས་ནས་ནིའུ་ཡོག་གི་གྲོང་ཁྱེར་UBSརྩེད་འགྲན་ར་བར་བརྟན་བཞུགས་བསྟར་འབུལ་ཞུ་གི་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་སུད་སི་སྐུ་ཚབ་དོན་གཅོད་ལས་ཁང་ནས་གསར་འགོད་གསལ་བསྒྲགས་སྤེལ་བའི་ནང་། སང་ཉིན་ཕྱི་ཚེས་23རེས་གཟའ་པ་སངས་ཉིན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་སུད་སི་གྲོང་ཁྱེར་ཛུ་རིག་ཏུ་ཆིབས་བསྒྱུར་བསྐྱང་གི་འདུག་ལ། ཕྱི་ཚེས་25རེས་གཟའ་ཉི་མའི་ཉིན་ཛུ་རིག་གི་ཧེ་ལན་སི་ཊེ་ཌི་ཡམ་ཚོགས་ཁང་དུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་ཕྱི་ནང་གི་དད་ལྡན་མང་ཚོགས་ལ་ཆོས་འབྲེལ་བཀའ་དྲིན་སྩལ་རྒྱུ་དང་། སྐབས་དེར་སུད་སི་དང་ལིག་ཏེན་སི་ཊན་བོད་རིགས་མི་མང་ནས་མགོན་པོ་གང་ཉིད་ལ་བརྟན་བཞུགས་བསྟར་འབུལ་ཞུ་རྒྱུ་ཡིན་པ་འཁོད་འདུག་མཛད་རིམ་སྔོན་སོང་ལྟར་བྱས་ན། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཕྱི་ཚེས་26ཉིན་སུད་སི་ནས་རྒྱ་གར་དུ་ཆིབས་ཐོན་མཛད་ཀྱི་འདུག་ལ། ཕྱི་ཚེས་28ཉིན་ཕྱིར་བཞུགས་སྒར་རྡ་རམ་ས་ལར་ཞབས་སོར་འཁོད་ཀྱི་ཡོད་པ་རེད་འདུག་ཨོ་སི་ཀྲེ་ལི་ཡའི་གྲོས་ཚོགས་གོང་མའི་འཐུས་མི་ལྕམ་སྐུ་ཌེ་བོ་ར་ཨོ་ནེལ་མཆོག་གིས་ཨོ་གླིང་གྲོས་ཚོགས་སུ་བོད་མི་མང་སྤྱི་འཐུས་རྣམ་པར་ཕེབས་བསུ་དང་ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་སྐོར་ལ་གསལ་སྟོན་གནང་འདུག། And I acknowledge in the building today representatives of the Tibetan government in exile in Dharamshala, India, who have joined with parliamentarians to continue to advise us of the plight of the Tibetan people. བོད་མི་མང་སྤྱི་འཐུས་མཁན་པོ་འཇམ་དཔལ་བསྟན་འཛིན་ལགས་དང་། སྤྱི་འཐུས་ཚེ་རིང་སྒྲོལ་མ་ལགས། སྤྱི་འཐུས་ཆོས་གྲགས་རྒྱ་མཚོ་ལགས། ཕྱོགས་བཞུགས་སྤྱི་འཐུས་རྡོ་རིང་བསྟན་འཛིན་ཕུན་ཚོགས་ལགས་བཅས་ལས་གྲུབ་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ཞིག་ཟླ་བ་འདིའི་ཚེས་16ནས་དབུ་འཛུགས་ཀྱིས་ཨོ་སི་ཀྲེ་ལི་ཡ་དང་ནིའུ་ཛི་ལན་རྒྱལ་ཁབ་གཉིས་སུ་བོད་དོན་ཞུ་སྐུལ་གནང་བཞིན་ཡོད་པ་ལྟར། གཟའ་འཁོར་འདིའི་རེས་གཟའ་ཟླ་བ་ཕྱི་ཚེས་19ཉིན་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ནས་ཨོ་སི་ཀྲེ་ལི་ཡའི་གྲོས་ཚོགས་གོང་མའི་ལས་རིམ་དུ་ཆེད་ཕེབས་སྐབས། གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་ལྕམ་སྐུ་ཌེ་བོ་ར་ཨོ་ནེལ་མཆོག་གིས་ཕྱོགས་ཕེབས་སྤྱི་འཐུས་རྣམ་པར་ཕེབས་བསུ་དང་སྦྲགས། རྒྱ་ནག་གཞུང་གིས་དྲག་པོའི་ཁྲིམས་གཞི་བསྡམས་ཏེ་བོད་ནང་གི་བོད་མི་ཚོ་ལ་དྲག་གནོན་ཇེ་ཆེར་གཏོང་བཞིན་པའི་སྐོར་དང་། བོད་ནང་ཆོས་དད་རང་དབང་དང་སྐད་ཡིག་གི་ཐོབ་ཐང་མེད་པའི་སྐོར་ལ་གསལ་སྟོན་གནང་འདུག་ད་ལྟའི་ཆར་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་རྣམ་པ་ཨོ་སི་ཀྲེ་ལི་ཡ་ནང་གི་བོད་དོན་ཞུ་སྐུལ་ལེགས་གྲུབ་ཀྱིས་ནིའུ་ཛི་ལན་དུ་ཞུ་སྐུལ་གནང་བཞིན་ཡོད་པ་རེད། ད་རིང་རེས་གཟའ་ཕུར་བུའི་ཉིན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གོ་སྒྲིག་འོག་ལ་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་གཞིས་ཆགས་སུ་ས་གནས་འཐུས་ཚོགས་ཚགས་ཚུད་དང་སྲ་བརྟན་སླད་ལས་དོན་བྱེད་ཕྱོགས་ཀྱི་ཟབ་སྦྱོང་དབུ་འཛུགས་གནང་འདུག་ཟབ་སྦྱོང་འདིའི་དབུ་འབྱེད་མཛད་སྒོར་ཟབ་ཁྲིད་གནང་མཁན་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་དང་། སྤྱི་འཐུས་ཀུན་དགའ་བསོད་སྟོབས་ལགས་ཀྱིས་གཙོས་པའི་མོན་གྷོ་ས་གནས་འགོ་འཛིན་དང་ས་གནས་འཐུས་ཚོགས་ཀྱི་ཚོགས་གཙོ་རྣམ་གཉིས་གཙོ་བཞུགས་གནང་འདུག་ཕྱི་ཚེས་22ནས་26བར་ཉིན་གྲངས་ལྔའི་རིང་ལ་གོ་སྒྲིག་ཞུས་པའི་ས་གནས་འཐུས་ཚོགས་ཀྱི་ཟབ་སྦྱོང་འདིའི་ནང་ལ་མོན་གྷོ་ས་གནས་འཐུས་ཚོགས་ཀྱི་ཚོགས་མི་10དང་། ས་གནས་འགོ་འཛིན། ས་གནས་རང་བདེན་ཚོགས་ཆུང་གི་ཚོགས་མི་ལྔ་བཅས་ཁྱོན་མི་གྲངས་16མཉམ་ཞུགས་གནང་འདུག་ཅིང་། ཁོང་རྣམས་ལ་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་དང་། སྤྱི་འཐུས་ཀུན་དགའ་བསོད་སྟོབས་ལགས་རྣམ་གཉིས་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུའི་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི། བཙན་བྱོལ་བོད་མིའི་གཞུང་དངུལ་བསྡུ་སྐྱོད་དང་ལོ་འཁོར་སྔོན་རྩིས། སྔོན་རྩིས་སྟངས་འཛིན་བཅས་ཀྱི་སྒྲིག་གཞི་དང་སྔོན་རྩིས་ཀྱི་རྩིས་འགོ་ཁག་གི་ཐོག་ལ་ཟབ་ཁྲིད་གནང་གི་ཡོད་པ་རེད་འདུག་བོད་མིའི་སྒྲིག་འཛུགས་ཀྱི་ལྷོ་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་འཇིགས་མེད་ཚེ་རིང་ལགས་ཀྱི་སྣེ་ཁྲིད་འོག་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་དུ་རྟེན་གཞི་བྱས་པའི་འབྲས་སྤུངས་བློ་གསལ་གླིང་གྲྭ་ཚང་གི་དགེ་བཤེས་ལྔ་ནས་ལྷོ་ཨ་མི་རི་ཀའི་རྒྱལ་ཁབ་ཁག་ཅིག་ཏུ་བོད་བརྒྱུད་ནང་བསྟན་གྱི་ཐུན་མོང་མ་ཡིན་པའི་རིག་གཞུང་སྒྱུ་རྩལ་འགྲེམས་སྟོན་གྱི་ལས་རིམ་དབུ་འཛུགས་གནང་འདུག་ དེ་ཡང་ཟླ་བ་འདིའི་ཚེས་16ནས་18བར་ཉིན་གྲངས་གསུམ་གྱི་རིང་བྷ་ར་ཟིལ་གྱི་པ་ར་ན་མངའ་སྡེ་ཡི་ཀུ་རི་ཅི་པ་དང་ཀུ་ཨར་ཏོ་བྷ་ར་གྲོང་ཁྱེར་དུ་དབུ་འཛུགས་གནང་འདུག་ཅིང་། བློ་གསལ་གླིང་ནས་ཕེབས་པའི་དགེ་བཤེས་རྣམ་པས་སངས་རྒྱས་འོད་དཔག་མེད་ཀྱི་དཀྱིལ་འཁོར་བཞེངས་སྐྲུན་དང་འབྲེལ། དགེ་བཤེས་ངག་དབང་ཕན་བདེ་ལགས་ཀྱིས་བྱམས་སྙིང་རྗེ་དང་འཆི་བ་མི་རྟག་པ་མཚོན་པར་བྱེད་པའི་དཀྱིལ་འཁོར་གྱི་མཚོན་དོན་སྐོར་ལ་འགྲེལ་བརྗོད་གནང་འདུག། ཕྱོགས་མཚུངས་དགེ་བཤེས་རྣམ་པས་གྷ་རན་ཏེ་ཨོ་རན་ཏེ་དོ་པ་ར་ན་ཚོགས་ཁང་དུ་ཚོགས་བཅར་བ་མི་གྲངས་350ལྷག་ལྷན་འཛོམས་སར་ནང་པའི་ཆོས་དབྱངས་གསུང་འདོན་གནང་འདུག། རྒྱ་གར་ལྷོ་ཕྱོགས་བློ་གསལ་གླིང་ནས་ཕེབས་པའི་དགེ་བཤེས་ཁོང་རྣམ་པས་བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་སྐོར་ལ་གོ་རྟོགས་སྤེལ་ཆེད། མུ་མཐུད་བྷ་ར་ཟིལ་གྱི་གྲོང་ཁྱེར་སའོ་པོ་ལོ་དང་བི་རིག་གུའི་ཀ་བྷྲུ་ཝ་སོགས་སུ་སྐོར་སྐྱོད་གནང་རྒྱུ་རེད་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་དྲ་ཚིགས་བོད.asia དང་tibet.net གཉིས་ཀྱི་ཐོག་ལ་གཟིགས་རྒྱུ་ཡོད། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། སང་ཉིན་ཡང་བསྐྱར་མཇལ་ཡོང་།